འཛམ་གླིང་གང་སར་བཞུགས་པའི་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་། སོ་སོའི་སྐད། ཡི་གེ། རིག་གཞུང་། རྒྱལ་རབས་ལ་དོ་སྣང་གནང་མཁན་ཚང་མ་ལ་རྡོ་རྗེ་གླིང་ནས་སྔ་དྲོ་བདེ་ལེགས་ཞུ་གི་ཡོད། དེ་ནས་ད་ཁ་སང་ངས་གོང་ས་མཆོག་གིས་སློབ་སྦྱོང་གལ་ཆེན་པོ་ཡིན་པའི་སྐོར་ལ་བཀའ་སློབ་གནང་བའི་ཆ་ཤས་གཅིག་ངས་ཁ་སང་ངོ་སྤྲོད་ཞུས་པ་ཡིན། ཨ་ནི་དེ་རིང་འདི་འཕྲོས་འདི་མུ་མཐུད་ནས་ཁྱེད་རང་ཚོ་ལ་ངོ་སྤྲོད་ཞུ་ཡ་ཡིན། ད་སློབ་སྦྱོང་ཟེར་ཡ་འདི་འཛམ་བུ་གླིང་ལ་ཡོད་པའི་རྒྱལ་ཁབ་ཚང་མས་དཔེ་མི་སྲིད་གལ་ཆེན་པོ་བརྩི་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་གཞུང་གིས་ད་ཁོ་རང་ཚོ་ཡོང་འབབ་ནས་བརྒྱ་ཆ་གང་ལ་གང་འཚམ་ཅིག་སློབ་སྦྱོང་ལ། སློབ་གྲྭ་བཙུགས་ཡ་ལ་སོགས་པ་དེ་འདྲའི། མཐོ་རིམ་སློབ་གྲྭ་བཙུགས་ཡ་ལ་སོགས་པ་དེ་འདྲའི་ལ་འགྲོ་སོང་བཏང་གནང་གི་ཡོད་རེད། ཨ་ནི་ད་ང་རང་ཚོ་ལ་ཆ་བཞག་པ་ཡིན་ན། ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ། ཨ་ནི་སློབ་སྦྱོང་རིན་པ་མེད་པ་ལ། རྒྱ་གར་གཞུང་གི་བཀའ་དྲིན་གྱིས་ད་ང་ཚོ་ལ་སློབ་སྦྱོང་དེ་འདྲ་བྱུང་བ་རེད། ཡིན་ནའི་ལས་ད་ང་རང་ཚོ་བོད་པ་ཚོའི་རྒྱུད་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། བློ་འཛིན་བྱེད་ཡ་དེ་གོམས་གཤིས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་བློ་འཛིན་བྱས་པ་ཡིན་ན་ནེ་ཙོ་ནང་བཞིན་ཁོ་སྐྱོར་ཐུབ་ཙམ་མ་གཏོགས་ནང་དོན་སེམས་ལ་འགྱུར་བ་བཏང་ཡག་གི་བཀའ་མོལ་འདི་ཚོ་མཁྱེན་གྱི་ཡོད་མ་རེད། ཨ་ནི་དེ་ནས་འདི་མ་མཁྱེན་པ་ཡིན་ན་སློབ་སྦྱོང་། ད་ང་རང་ཚོས་སློབ་སྦྱོང་ཟེར་དུས་ཙམ་ནས་ཁ་ཤས་ཀྱིས་དབྱིན་ཇིའི་ཡི་གེ་ཀློག་ཐུབ་ཙམ། དབྱིན་ཇིའི་སྐད་རྒྱབ་ཐུབ་ཙམ། བོད་ཡིག་ཀློག་ཐུབ་ཙམ་དེ་འདྲའི་ཅིག་ལ་སློབ་སྦྱོང་གསུང་གི་ཡོད་རེད་པ། ཡིན་ནའི་ལས་དོན་དངོས་ལ་ཡི་གེ་ཀློག་ཐུབ་ཙམ་ཅིག་ལ་སློབ་སྦྱོང་ཡོད་མཁན་གསུངས་ན་འགྲིག་གི་ཡོད་མ་རེད། འདི་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། དབྱིན་ཇིའི་སྐད་ལ་educated་ཟེར་གྱི་ཡོད་མ་རེད། literate་ཟེར་གྱི་ཡོད་རེད། ཡི་གེ་ཀློག་ཐུབ་ཙམ། དེ་ནས་ད་སློབ་སྦྱོང་བྱས་ནས་དེབ་མང་པོ་ཀློག་ནས། དེབ་མང་པོས་མི་གཅིག་གི་སེམས་ལ་བཟོ་ལྟ་བཟོས་ཡོད་ན། ཨ་ནི་འདི་ལ་སློབ་སྦྱོང་ཡོད་མཁན་ཞུ་དགོས་ཀྱི་ཡོད་རེད་པ། དེབ་མང་པོ་ཀློག་བྱས་སོ་སོའི་སེམས་ལ་འགྱུར་བ་བཏང་ཐུབ་ཡོད་ན། ཨ་ནི་འདི་མི་དེ་གི་བསམ་བློ་བཏང་སྟངས་ཁོ་རང་རྦད་དེ་ཁ་ཁ། མཐོང་རྒྱ་ཐོས་རྒྱ་ཆེན་པོ། ཨ་ནི་བསམ་བློ་བཏང་པ་ཡིན་ན་སོ་སོ་གཅིག་པོ་མ་ཡིན་པ། སྤྱི་ཚོགས་ལ་བསམ་བློ་བཏང་ཐུབ་མཁན། ཁ་ཞེ་གཉིས་མེད་ཀྱི། ཡང་ཁ་ཤས་དོན་དག་ཧ་གོ་གི་ཡོད་རེད། ཀློག་ན་ཀློག་བྱས་དོན་དག་ཧ་གོ་གི་ཡོད་རེད། དོན་དག་ཧ་གོ་ན་ཡང་འདི་དྲང་པོ་འདི་སོ་སོའི་སེམས་ལ་ཡོད་པའི་དྲང་བདེན་གྱི་སྐད་ཆ་འདི་ལབ་ནུས་ཀྱི་ཡོད་མ་རེད། ག་རེ་ཡིན་ཟེར་ན་སོ་སོའི་བདག་གཅེས་འཛིན་འདི་གལ་ཆེ་དྲགས་ནས། ངས་འདི་འདྲ་ལབ་པ་ཡིན་ན་ངས་དགྲ་བསགས་ཀྱི་རེད། སྤྱི་པའི་དོན་དག་ལ་ང་སྒེར་གྱི་དགྲ་བསགས་ཀྱི་མེད་བསམ་བྱས། གནས་ཚུལ་གསལ་པོ་མཁྱེན་མཁན་དེ་འདྲ་གི་ཡང་ཞལ་ནས་རྩ་བ་ནས་གསུང་གི་ཡོད་མ་རེད། སེམས་ལ་བསམ་པ་དང་ཨ་ནི་ཞལ་ནས་གསུངས་པ་དེ་གཉིས་གཉིས་དེ་རྦད་དེ་ཁ་ཁ། ཨ་ནི་ང་རང་ཚོས་གཏམ་དཔེ་ལ་ཡང་། ཁོག་པ་ལ་མེ་འབར་ན་ཡང་ཁ་ནས་དུ་བ་མ་ཐོན་ཟེར་མཁན་འདྲ་པོ་དེ་འདྲ་རང་བསྡད་བྱས་སྤྱི་ཚོགས་ལ་འགྱུར་བ་གཏང་ཡག་གི་ཐབས་ཤེས་རྩ་བ་ནས་གནང་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙ་ནས་ཁོ་རང་ཤེས་ཡོན་ཡོད་པ་གང་ཞིག་ལ་སྤྱི་ཚོགས་ལ་ཕན་ཐོགས་མཁན་གྱི་གང་ཟག་ཅིག་རྩ་བ་ཉིད་ནས་མ་རེད། ད་དེ་འདྲ་བྱས་བྱས་ཤེས་ཡོན་གལ་ཆེན་པོ་ཡིན་པའི་སྐོར་ལ། ཁྱེད་རང་ཚོའི་གཟིམ་ཁང་གི་གཟིམ་ཁང་ལ་པཱ་ལགས་ཨ་མ་ལགས་ཀྱི་དེབ་20་30་ཅིག་ཡ་གི་བསྒྲིགས་བཞག་ཡོད་ན། ད་ཨའུ་ཙི་ཡོད་རེད། ད་དེ་མ་ཡིན་པ་ག་རེ་ཞུ་དགོས་རེད། དཔེ་ཆ་10་20་རྩིས་འདྲ་ཁོ་བློ་འཛིན་བྱས་བཞག་པའི་བཟོ་འདྲ་ཅིག་སྐྱོར་ཡག་མ་གཏོགས་དོན་དག་མཁྱེན་གྱི་མེད་ན། ཨ་ནི་ཕལ་ཆེར་ཤེས་ཡོན་གྱི་གནས་ཚད་འདི་ མི་ཚང་འདི་ནང་ལ་སྐྱོ་པོ་ཡོད་པའི་རྟགས་མཚན་རེད་བསམ་གྱི་འདུག་བྱས་ཙང་ད། ཁ་ཅིག་ང་ཚོའི་རི་བོང་ཅལ་འདྲོགས་ཀྱི་སྒྲུང་བཤད་པ་ཡིན་པ། འདི་དཀྲོག་གཏམ་འདི་འདྲ་ལ་ཡིད་ཆེས་བྱས་བྱས་མ་བསྡད། བརྟག་དཔྱད་བྱས། སོ་སོ་རང་གིས་བརྟག་དཔྱད་བྱས་ཟིན་ནས། འདུག་ཧོབ་སྟེ་ག་ལ་ལྟ་དུས་ཙམ་པ། ཨ་ནི་སྤུ་གུ་ཆུང་ཆུང་གི་སྒྲུང་ཡིན་པའི་བཟོ་འདྲ་པོ་ཡོད་པ་གང་ཞིག་ལ་སྙིང་དོན་འདི་གཏིང་ཟབ་པོ་ཞེ་དྲག་ཡོད་རེད། བྱས་ཙང་། མི་གཞན་དག་གི་སྐད་ཆ་ལ་ཡིད་ཆེས་མ་བྱས་ནས་སོ་སོ་རང་གིས་བརྟག་དཔྱད་བྱས་བྱས། ཨ་ནི་འདི་ཡག་པོ་རེད། ཡང་ན་འདི་སྡུག་ཅག་རེད་ཟེར་ནས་རྒྱུ་མཚན་དང་ལྡན་པའི་སྒོ་ནས་དབྱེ་བ་ཕྱེ་དགོས་ཀྱི་ཡོད་རེད་གསུང་ཡ་དེ། ད་ང་ཚོའི་ནང་པའི་ཆོས་ལ་ཡང་ད་ག་རེད། སྐུ་མདུན་གྱི་བཀའ་སློབ་གནང་ཡ་ཡང་ད་ག་རེད། ཨ་ནི་སོ་སོའི་རྣམ་དཔྱོད་བེད་སྤྱོད་བྱས། ཨ་ནི་ཀླད་པ་འདི་མ་དཀྲུགས་ནས་ཨ་ནི་ཡག་སྡུག་དབྱེ་བ་ཕྱེ་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད་པ། དེ་འདྲས་མ་གནང་པ་ཡིན་ན་ཨ་ནི་ནེ་ཙོ་ནང་བཞིན་བྱས་པ་ཡིན་ན་ཨ་ནི་སློབ་སྦྱོང་གནང་པའི་ཕན་ཡོན་ཞེ་དྲག་ཡོད་མ་རེད་གསུང་གི་ཡོད་རེད། ད་འདི་འདྲ་བྱས་ད་སྐུ་མདུན་གྱིས་ད་ལྟ་ཤེས་ཡོན་གལ་ཆེན་པོ་ཡིན་པའི་སྐོར་ལ་བཀའ་སློབ་གནང་པའི་ལྷག་མ་འདི་ད་རིང་ང་ཚོ་ཡང་བསྐྱར་དུ་མུ་མཐུད་ནས་འདི་འདྲ་མ་ཞུ་ཡ་ཡིན། ད་ག་པར་སླེབས་སོང་ཟེར་ན། ཤ་འགྲེང་བུ་ཤེ་ས་ཤེས། ཡ་ན་རོ་ཡོ་ན་ཡོན། ན་གི་གུ་ནི། ཤེས་ཡོན་ནི། ཤེས་ཡོན་ནི་ལབ་པ་ཡིན་ན། ད་ངས་དེ་བོད་ཡིག་དང་བོད་སྐད་སྦྱང་གནང་མཁན་གྱི་ནང་ལ་གནས་ཚད་འདྲ་མི་འདྲ་མང་པོ་ཞེ་དྲག་ཡོད་རེད། ཁ་ཤས་ཀ་ཁ་ག་ང་ཡག་པོ་ངོ་ཤེས་ཀྱི་ཡོད་མ་རེད། ཁ་ཤས་ཆུ་རྒྱུག་རྒྱུག་ཀློག་ཐུབ་ཀྱི་ཡོད་རེད། ཁ་ཤས་བོད་སྐད་མཁྱེན་གྱི་ཡོད་རེད། ཁ་ཤས་བོད་སྐད་མཁྱེན་གྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཚང་མ་ལ་ཕན་ཐོགས་ཡ་ཅིག་ངས་ཁྱེད་རང་ཚོ་ལ་ད་གང་ཐུབ་ཐུབ་ཀྱིས་བསླབ་ཡ་ཐབས་ཤེས་བྱེད་ཀྱི་ཡོད། ད་ཤེས་ཡོན་ནི་ཟེར་ན་དབྱིན་ཇིའི་སྐད་ལ་ཞུས་པ་ཡིན་ན་ regarding education། ནེ་པ་ལི་ལ་ཞུས་པ་ཡིན་ན་ शिक्षा चाहिँ चाहिँ। ར་ང་རང་ག་གི་གུ་གི། ཚ་འགྲེང་བུ་ཚེ་འ་འོ་ད་གི་གུ་དི། ད་ང་དང་ཕ་ཡ་ད་ཕྱ། ཆ་གི་གུ་ཆི། མ་འ་གི་གུ་ཡི། མའི། རང་གི་ཚེ་འདི་དང་ཕྱི་མའི། ཁ་འགྲེང་བུ་ཁེ་ཕ་ན་ཕན། ས་ག་བཏགས་སྒ། ག་ར་བཏགས་གྲ། གྲ་ཞབས་ཀྱུ་གྲུ་བ་གྲུབ། པ་འ་གི་གུ་ཡི་པའི། བའོ་ས་མ་བསམ། བ་ལ་བཏགས་བླ། ལ་ན་རོ་ལོ། ཡ་ར་ཡར། ར་ག་བཏགས་རྒ། ག་ཡ་བཏགས་རྒྱ། ས་རྒྱས། འ་འོ་ག་ར་བཏགས་གྲ། གྲ་ན་རོ་གྲོ། བ་འ་གི་གུ་ཡི་བའི། ད་ན་རོ་དོ་ན་དོན། ད་ག་དག་ལ། ཕ་ན་ཕན། ཐ་ན་རོ་ཐོ་ག་ས་ཐོག་ཡ་ན་རོ་ཡོ་ད་ཡོད། པ་ར་པར། ང་ན་རོ་ངོ་ས་ངོས། འ་འོ་ཛ་གི་གུ་ཛི་ན་འཛིན། ཐ་ཞབས་ཀྱུ་ཐུ་བ་ཐུབ། པ་འ་གི་གུ་ཡི་པའི། यहाँ नेपाली बोल्नुहुने बिगिनर्सहरूले चाहिँ यो अक्षर सबै नचिने तापनि मैले पढ्दै गरेको तपाईँहरूले, मैले यहाँ देखाएर, यसरी पेनले देखाएर पढ्दैछु र घरिघरि सुन्नुभयो भने चाहिँ भोलि पर्सि सजिलो भएर जान्छ। त्यसैले गर्दाखेरि यो यसरी देखाउँदै यो थ भनेर बुझ्नु सक्नु पर्यो। थ सब्चु थु बा थुप, यो छोटै उकार जस्तै हो भनेर। अन्त थ सब्चु थु बा थुप, यो पढेको चाहिँ घरिघरि हेर्नुहोस्। तपाईँहरूले हेर्नु भ्याएन भने चाहिँ सुनिरहनुहोस्। त्यो घरको काम गर्दाखेरि त्यसलाई खोलेर सुनिराख्नुहोस्। थ सब्चु थु बा थुप, प ह कि कु यि पे, स ग त ग, ग न रो गो, न स ने, स ल त ल, ल न रो लो ब लोप, स ब त ब, ब य त ज, ज न रो झो ङ झोङ, ལ། ད་ན་རོ་དོ། ས་ན་བཏགས་སྣ་ང་སྣང་། བ་ཡ་བཏགས་བྱ། ཆ་འགྲེང་བུ་ཆེ་ད་བྱེད། ད་འོག་ག་ན་རོ་དགོ་ས་དགོས། ཤེས་ཡོན་ནི་རང་གི་ཚེ་འདི་དང་ཕྱི་མའི་ཁེ་ཕན་སྒྲུབ་པའི་བསམ་བློ་ཡར་རྒྱས་འགྲོ་བའི་དོན་དག་ལ་ཕན་ཐོགས་ཡོད་པར་ངོས་འཛིན་ཐུབ་པའི་སྒོ་ནས་སློབ་སྦྱོང་ལ་དོ་སྣང་བྱེད་དགོས། ད་ང་ཚོ་དེ་སློབ་སྦྱོང་བྱེད་ཟེར་དུས་ཙ་ནས་ལས་ཀ་གཅིག་རག་ཡ། གཞུང་གི་ལས་ཀ་གཅིག་རག་ཡ་གི་ཆེད་དུ་གཅིག་པོ་སློབ་སྦྱོང་བྱས་ན་འགྲིག་གི་ཡོད་མ་རེད། འདི་ལས་རྒྱ་ཆེ་བ། སོ་སོ་ཙམ་དུ་མ་ཟད་སྤྱི་ཚོགས་ལ་ཕན་ཐོགས་ཡ། འདི་འདྲའི་གི་བསམ་བློ་རྒྱ་ཆེན་པོ་བཏང་ཐུབ་མཁན་ཅིག་ཆགས་པ་ཡིན་ན། ཨ་ནི་སློབ་སྦྱོང་བྱས་པ་དེ་གོ་ཆོད་པ་རེད་གསུང་གི་ཡོད་རེད། ད་འདི་འདྲ་བྱས་ནས། རང་གི་ཚེ་འདི་དང་ཕྱི་མ། One's this life of one's, it can be you, me, anyone. This life of someone and ཕྱི་མ, the next life and this life of someone. ཁེ་ཕན་སྒྲུབ་པའི། To benefit, to benefit in this life and the future life, next life. སྒྲུབ་པའི་བསམ་བློ་ཡར་རྒྱས་འགྲོ་བའི། There to be progress, there to be development, there to be improvement in one's thoughts, there to be improvement in one's thought, to benefit not just this life but also the next life. आफ्नो यो जुनी र पुनर्जुनीको फाइदा प्राप्त गर्ने विचारलाई चाहिँ उन्नति गर्नुको लागि, उन्नति गर्नुको मतलबमा, उन्नति गर्नुको लागि ཕན་ཐོགས་ཡོད་པར་फाइदा छ भनेर ངོས་འཛིན་ཐུབ་པའི་སྒོ་ནས། Recognize गर्नु सक्नेद्वारा སློབ་སྦྱོང་ལ་शिक्षामा དོ་སྣང་བྱེད་དགོས། रुचि देखाउनुपर्छ। One's this life and the future life, to improve in one's mentality, to benefit one's this life and the next life. འགྲོ་བའི་དོན་དུ། For improving, so as to improve, in order to improve one's mentality. ཕན་ཐོགས་ཡོད་པར། It benefits in order to improve one's mentality, to benefit one's this life and the future life. ཕན་ཐོགས་ཡོད་པར་ངོས་འཛིན་ཐུབ་པའི་སྒོ་ནས། Can be recognized having benefits in order to improve one's mentality. སློབ་སྦྱོང་ལ་དོ་སྣང་བྱེད་དགོས། One has to pay attention to studies. One has to pay attention to studies. ད་ང་ཚོ་བོད་པ་ཚོས་སློབ་སྦྱོང་ཡིན་གཅིག་མིན་གཅིག་བྱེད་དགོས་རེད། འདི་འདྲ་གསུང་གི་ཡོད་རེད། སློབ་སྦྱོང་བྱས་པ་ཡིན་ན་ཚེ་འདི་ལ་ཕན་ཐོགས་པ་མ་ཟད། ཚེ་ཕྱི་མ་ལ་ཡང་སློབ་སྦྱོང་བྱེད་པའི་སྐབས་ལ་སློབ་སྦྱོང་ལས་སླ་པོའི་སྒོ་ནས་ ཤེས་ཀྱི་རེད། དེ་འདྲས་གསུང་སྲོལ་ཡོད་རེད། དཔེར་ན། པཱ་ལགས་གཅིག་དང་ཨ་མ་ལགས་གཅིག་ལ་བུ་ལྔ་ཡོད་པ་ཡིན་ན། བུ་གཅིག་སློབ་སྦྱོང་ཡག་པོ་ཞེ་པོ་ཅིག་བུ་གཞན་དག་ཚོ་སློབ་སྦྱོང་ཞེ་དྲག་ཡག་པོ་མེད་པའི་རྒྱུ་མཚན་འདི། ཚེ་སྔོན་མ་སློབ་སྦྱོང་བྱས་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ཚེ་འདི་ལ་ཡང་སློབ་སྦྱོང་བྱེད་དུས་ལས་སླ་པོ་ཡོང་གི་ཡོད་རེད་ཅེས་བྱས། ཆོས་ཀྱི་ནང་ལ་འདི་འདྲ་གསུང་གི་ཡོད་རེད། ན་ང་ནང་པ། ས་ང་ས་སངས། ར་ག་བཏགས་རྒ། ག་ཡ་བཏགས་རྒྱ། ས་རྒྱས། པ་འ་གི་གུ་ཡི་པས། ནང་པ་སངས་རྒྱས་པའི། ཆ་ན་རོ་ཆོ་ས་ཆོས། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི། ཐ་ན་རོ་ཐོ་ག་ཐོག། ན་ས་ནས། མ་གི་གུ་མི། འ་གི་གུ་ཡི་མིའི། བའོ་ས་མ་བསམ། བ་ལ་བཏགས་བླ། ལ་ན་རོ་ལོ། འ་གི་གུ་ཡི་བློའི། བསམ་བློའི། འ་འོ་ག་ར་བཏགས་གྲ། གྲ་ན་རོ་གྲོ། ས་ཏ་བཏགས་སྟ། ང་ས་སྟངས། ད་ང་དང་། ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ནས་མིའི་བསམ་བློའི་འགྲོ་སྟངས། ནང་པ་སངས་རྒྱས་པའི་ཆོས་ཟེར་ན་བུ་དྷི་ཛམ་རེད། ནང་པ་སངས་རྒྱས་པའི་ཆོས་ཟེར་ན་ནང་པའི་ཆོས། བུ་དྷི་ཛམ། བུདྡྷ་དྷརྨ་གི་ཐོག་ནས། बुद्ध धर्म को द्वारा, बुद्ध धर्म को द्वारा མིའི་བསམ་བློའི་འགྲོ་སྟངས། मान्छेको सोचाइ, विचार गर्ने तरिका, विचार गर्ने तरिका, तरिका, स त त ता ङ स ताङ, तरिका। Through Buddhism, how one's mind functions, the way mind functions. དང་། མ་གི་གུ་མི། འ་གི་གུ་ཡི་མིའི། ཀ་ཞབས་ཀྱུ་ཀུ་ན་ཀུན། ས་ཀ་བཏགས་སྐ། ས་པ་བཏགས་སྤ། པ་ཡ་བཏགས་པྱ། ཅ་ན་རོ་ཅོ་ད་གཅོད། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི། འ་འོ་ག་ར་བཏགས་གྲ། གྲ་ན་རོ་གྲོ། ས་ཏ་བཏགས་སྟ། ང་ས་སྟངས། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི། འ་འོ་ག་ར་བཏགས་གྲ། གྲ་འགྲེང་བུ་གྲེ། ལ་བྲེལ། བའོ་ཤ་ད་བཤད། ཅ་གི་གུ་ཅི། ག་གཅིག་ར་ག་བཏགས་རྒ། ག་ཡ་བཏགས་རྒྱ། ག་རྒྱ། ག་གི་གུ་གི། ཡ་ན་རོ་ཡོ་ད་ཡོད། པ་ད་འགྲེང་བུ་དེ། ཚ་ན་རོ་ཚོ། འ་གི་གུ་ཡི་ཚོའི། ཐ་ན་རོ་ཐོ་ག་ཐོག་ན་ས་ནས། ཀ་ཡ་བཏགས་ཀྱ། ང་ཀྱང་། ལ་འགྲེང་བུ་ལེ། ག་ས་ལེགས། ཆ་ལ་འགྲེང་བུ་ལེ། ན་ལེན། མི་ཡི་ཀུན་སྤྱོད་ཀྱི་འགྲོ་སྟངས། ཀུན་སྤྱོད་ཟེར་ན། ཀུན་སྤྱོད་ཟེར་ན། ཨེ་ཐིག་མོ་རལ་ཀོན་ཌག་མི་ཡི་ཀུན་སྤྱོད་ཀྱི་འགྲོ་སྟངས། How one proceed with ethics, moral conducts གི་འགྲོ་སྟངས་ཀྱི་འགྲེལ་བཤད་ཅིག་རྒྱག་གི་ཡོད་པ་རེད། Buddhism explains how a moral conduct or ethics works. ཡོད་པ་དེ་ཚོའི་ཐོག་ནས་ཀྱང་། Through these explanations, ལེགས་ཆ་ལེན་དགོས། We have to take the good points. मान्छेको ཀུན་སྤྱོད། नेपालीको शब्द बिर्सिएको, नैतिक आचरण, नैतिक आचरण कसरी नैतिक आचरण भनिन्छ, त्यसको एक्सप्लेनेसन त्यो बुझाउँछ। नैतिक आचरण कसरी बनिन्छ, त्यो पनि बुझाउँछ, एक्सप्लेन गर्छ। र त्यो चाहिँ थोक नै त्यसको द्वारा पनि त्यसको लेख्छ, राम्रो गुणहरू लिनुपर्छ, ल्यान लिनु गो पर्छ। ཤ་ན་ཤ་འགྲེང་བུ་ཤེ་ས་ཤེས། ཡ་ན་རོ་ཡོ་ན་ཡོན། ས་ལ་བཏགས་སླ། ལ་ན་རོ་ལོ་བ་སློབ། ས་བ་བཏགས་སྦ། བ་ཡ་བཏགས་སྦྱ། ཇ་ན་རོ་ཇོ་ང་སྦྱོང་། ཤེས་ཡོན་སློབ་སྦྱོང་། ད་ང་དང་། ང་ལ་ངལ། ར་ཙ་བཏགས་རྩ། ཙ་ན་རོ་ཙོ་ལ་རྩོལ། བ་ཡ་བཏགས་སྦྱ། ཆ་འགྲེང་བུ་ཆེ་ད་ཆེད། ར་ག་བཏགས་རྒ། ག་ཡ་བཏགས་རྒྱ། རྒྱ་ཞབས་ཀྱུ་རྒྱུ། ད་འགྲེང་བུ་དེ། བའོ་ད་འགྲེང་བུ་དེ། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི་ད་ཀྱིས། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱིས། ད་ན་རོ་དོ་ན་དོན། ད་ཞབས་ཀྱུ་དུ། བ་ཡ་བཏགས་སྦྱ། ཇ་འགྲེང་བུ་ཇེ་ད་རྗེད། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱིས། ཡ་ན་རོ་ཡོ་ད་ཡོད། ས་ཏ་བཏགས་སྟ། བ་ས་བཏབ། ཤེས་ཡོན་སློབ་སྦྱོང་དང་ངལ་རྩོལ་བྱེད་རྒྱུ་དེ་བདེ་སྐྱིད་ཀྱི་དོན་དུ་བྱེད་ཀྱི་ཡོད་སྟབས། ས་ཏ་བཏགས་སྟ། བ་ས་བཏབ། Since, སྟབས། Since, because, as, for we are doing manual work. Education. We are educating and doing manual works. Because we are studying and doing manual work in order to or for happiness. For happiness. བདེ་སྐྱིད། शिक्षा र ངལ་རྩོལ། Manual work, शारीरिक रूपले काम गर्ने, त्यो सुखको लागि गर्न कारण गरिरहेको छ। त्यस कारण བདེ་སྐྱིད། བའོ་ད་འགྲེང་བུ་དེ། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི་ད་སྐྱིད། བདེ་སྐྱིད། Happiness, सुख। བདེ་སྐྱིད་དེ། བའོ་ར་ལ་བཏགས་བླ། ག་ས་བརླག་ན། If you lose this happiness, त्यो सुख हराएर गयो भने, ས་ལ་བཏགས་སླ། ལ་ན་རོ་ལོ་བ་སློབ། ས་བ་བཏགས་སྦ། བ་ཡ་བཏགས་སྦྱ། ཇ་ན་རོ་ཇོ་ང་སྦྱོང་། ད་ང་དང་། ལ་ས་ལས། ཀ་ས་ཀས། ག་ན་རོ་གོ། མ་གི་གུ་མི། ཆ་ན་རོ་ཆོ་ད་ཆོད། ས་ཏ་བཏགས་སྟ། བ་ས་བཏབ། ཕ་ན་ཕན། ཐ་ན་རོ་ཐོ། ག་ས་ཐོག་མ་འགྲེང་བུ་མེ་ད་མེད། པ་ར་པར། ག་ཡ་བཏགས་གྱ། གྱ་ཞབས་ཀྱུ་གྱུ་ར་གྱུར། བདེ་སྐྱིད་དེ་བརླག་ན། If we lose this happiness, if we lose the happiness, त्यो सुख हराएर गयो भने སློབ་སྦྱོང་དང་། Education and ལས་ཀ། Work, the manual works. གོ་མི་ཆོད། Will not serve any purpose. གོ་ཆོད། To serve purpose. Because it will not serve any purpose if happiness is lost. Education and the manual work will not serve any purpose if the happiness is lost. Because of it, ཕན་ཐོགས་མེད་པར་འགྱུར། Then it becomes useless. It becomes, technically it is to change. So, མེད་པར་འགྱུར། It will be useless. हरायो भने, सुख हरायो भने शिक्षा र त्यो शारीरिक रूपले जुन चाहिँ काम गरिरहेको छ, त्यसले केही काम लाग्दैन। सुख नै भएन भने जे गरे तापनि कुनै काम नलाग्नाले यो फाइदा नभएको भएर जान्छ। ཨ་ནི་འདི་འདྲ་ཞིག་རེད་ད། ཚེ་འདི་ལ་བདེ་བ་ཡོང་ཡ་དང་ཚེ་ཕྱི་མ་ལ་བདེ་བ་ཡོང་ཡ། སྤྱི་ཚོགས་ལ་ཕན་ཐོགས་ཡ། ཁྱི་དང་མིའི་བར་ལ་ཁྱད་པར་ག་རེ་ཡོད་ཟེར་ན། མི་ཟེར་ན་ཨ་ནི་སྤྱི་ཚོགས་ཀྱི་ཆེད་དུ་ཡང་བསམ་བློ་བཏང་བྱས་སྤྱི་ཚོགས་ལ་ཕན་ཐོགས་ཡ་གི་ལས་ཀ་བྱེད་ཀྱི་རེད་པ། ད་ཁྱི་ཡིན་ན་སོ་སོ་དང་སོ་སོའི་ཕྲུ་གུ་མ་གཏོགས་གཞན་དག་གང་ཡང་བསམ་ཐུབ་ཀྱི་མ་རེད་པ། དེ་འདྲ་ཡིན་དུས་ཙམ་པ་མི་དང་དུད་འགྲོའི་བར་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། ཨ་ནི་སོ་སོ་གཅིག་པོ་མ་ཡིན་པ་སྤྱི་ཚོགས་དང་འཛམ་བུ་གླིང་གི་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དང་དེ་འདྲའི་གི་བསམ་བློ་བཏང་ཐུབ་མཁན་འདི་དེ་འདྲ་ཅིག་ཆགས་ཀྱི་རེད་ཟེར་ནས་གསུང་གི་ཡོད་རེད། ཨ་ནི་དེ་འདྲ་བྱས་བྱས་ད་འདི་ཡང་ཏོག་ཙམ་རིང་པོ་ཆགས་འགྲོ་གི་འདུག་བྱས་ཙང་དེའི་མཚམས་བཞག་གི་ཡིན། སློབ་སྦྱོང་གནང་ཡ་དཀའ་ལས་ཁག་པོ་གང་ཡང་ཡོད་མ་རེད། ད་དང་པོ་དོ་སྣང་དགོས་ཀྱི་ཡོད་རེད། དོ་སྣང་ཡོད་པ་ཡིན་ན་དེབ་གཅིག་ཀློག་གནང་ད། ཨ་ནི་འདི་བྲོ་བ་རྙེད་སོང་ན་ཨ་ནི་དེབ་གཞན་དག་ཅིག་ཡང་བསྐྱར་ཀློག་དགོས་བསམ་བསམ་ཡོང་གི་རེད། ད་དེབ་ནན་ཚོ་ནང་བཞིན་བློ་འཛིན་བྱས་དེ་ནི་དོན་དག་རྩ་བ་ནས་ཧ་མ་གོ་ན། ཨ་ནི་སེམས་ཀྱི་ནང་ལ་བག་ཆགས་སྡུག་ཅག་ཅིག་འདི་ཀློག་ན་ཡང་དོན་དག་གང་ཡང་ཡོད་མ་རེད་བསམ་བསམ་དེ་འདྲ་ཡོང་གི་རེད་པ། ཨ་ནི་དེང་སང་ནི་ད་སྔོན་མ་ཡིན་ན་ཚིག་མཛོད་དེབ་མཐུག་པོ་ཞེ་པོ་དེ་འདྲའི་ཚིག་དེ་བཙལ་དུས་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད་པ། དེང་སང་ལག་འཁྱེར་ཁ་པར་གྱི་ནང་ལ་ཚིག་མཛོད་དེབ་ལྟ་ཆོག་ཆོག་ཡོད་རེད། སློབ་སྦྱོང་གནང་ཡག་གི་གོ་སྐབས་ཡག་པོ་ཞེ་པོ་ཅིག་ཡོད་པ་སོང་ཙང་དུས་ཚོད་འཕྲོ་བརླག་མ་བཏང་ནས་གཅིག་དེབ་གཅིག་དེབ་ཀློག་ཡག་ལས་སླ་པོ་ཅིག་གཅིག་ཀློག་གནང་དང་འདི་གི་བྲོ་བ་གཅིག་རྙེད་སོང་ན། ཨ་ནི་དེབ་ག་འདྲས་ཅིག་ཡིན་ན་ཡང་ཀློག་སྙིང་འདོད་ཀྱི་རེད། ད་སྔོན་མ་ནས་བློ་འཛིན་བྱས་བག་ཆགས་སྡུག་ཅག་ཅིག་ད་འདི་ལ་ཀློག་ན་དོན་དག་ཞེ་དྲག་ཧ་གོ་གི་མ་རེད་བསམ་ནས་བཞུགས་པ་ཡིན་ན། ཨ་ནི་བསམ་བློའི་གནས་ཚད་འདི་སྐྱོ་པོ་ཞེ་དྲག་ཆགས་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་ཚང་མས་སློབ་སྦྱོང་གནང་དགོས་ཀྱི་ཡོད་རེད། ད་སངས་རྒྱས་ཀྱིས་ཡང་གསུངས་པ་རེད་པ། དགེ་སློང་དག་དང་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། བརྟག་དཔྱད་བྱེད་དགོས་རེད་གསུང་གི་ཡོད་རེད། རྨོངས་དད་མ་བྱེད་ཨ། མིག་བཙུམ་ནས་མི་གཞན་དག་ལ་ཡིད་ཆེས་མ་བྱེད་ཨ་ཟེར་ནས་སྐུ་མདུན་གྱིས་ཡང་གསུང་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་དེ་འདྲ་གསུངས་ཡོད་རེད། ནུབ་ཕྱོགས་ལ་ཡང་རེ་ན་སན་སི་ག་དུས་བྱུང་པ་རེད་ཟེར་ན། ཁོ་ཚོས་ཡག་པོ་དང་སྡུག་ཅག་བརྟག་དཔྱད་བྱས་ནས་ཡིད་ཆེས་བྱེད་ཡག་འགོ་བཙུགས་པ་དེ་ལ་རེ་ན་སན་སི། The Golden Age ཟེར་གྱི་ཡོད་རེད་པ། བྱས་ཙང་བརྟག་དཔྱད་ཡིན་གཅིག་མིན་གཅིག་གནང་དགོས་ཀྱི་ཡོད་རེད། མི་གཞན་དག་གི་སྐད་ཆ་ལ་མིག་བཙུམ་ནས་ཡིད་ཆེས་བྱེད་རྒྱུ་ཡོད་མ་རེད། རྨོངས་དད་བྱེད་རྒྱུ་ཡོད་མ་རེད་ཟེར་ནས་རྨོངས་དད་ནས་རང་དབང་ཐོབ་པ་གནང་དགོས་ཀྱི་ཡོད་རེད། ཡ། ཨ་ནི་དེ་གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད།